སྐུ་ངོ་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་རིང་བརྙན་དེ་ཁོང་གིས་ང་རང་གི་མིང་བྱང་ནང་ལ་བཀོད་པ་གཞིར་བཟུང་གིས། འདི་ཨིན་ཇིའི་སྐད་དང་མ་སོགས་པར་ཊི་2་དེ་ཆགས་བསྡད་ཡོད། ཚན་པ་གཉིས་པ་དེ་ནི་ཁ་སང་ང་ཚོའི་གི་སློབ་ཕྲུག་ཟུར་པ་ཨེམ་ཆི་ལགས་ཚོ་དེར་ཕེབས་རོགས། ནི་ཁོ་རང་ཚོ་གི་སློབ་གྲྭ་ལ་བཅངས་པའི་གི་བརྩེ་དུང་རེད། དེ་ནང་བཞིན་གྱི་སོ་སོ་རང་གི་ངོ་སྤྲོད་རེད། ཚོར་བ་རེད། ཅི་ཆ་ཚང་ཅིག་འདི་ནང་ལ་སྤུངས་ཡོང་གི་རེད། བརྙན་འདི་རིང་པོ་བཟོ་འདྲ་ཆགས་སོང་། རྣམ་པ་ཚོ་དེ་བཟོད་གསོལ་གནང་པའི་ཐོག་ནས་འདི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན་འདུག་ལགས་སོ། སོ་སོ་སོའི་ད་ལས་ཀ་ག་པར་གནང་གི་ཡོད་པ་དང་། ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་པ། ཨ་ནི་ས་གནས་ག་ནས་ཡིན་པ་ཅིག་ཨ་ནི་ང་ཚོ་ད་ལྟ་སློབ་ཟུར་ཚང་མ་ལོ་ལ་ངས་དེ་ནས་མར་ཁ་པར་དེ་མར་ཕུལ་གྱི་ཡིན། ཨ་ནི་སོ་སོ་སོའི་དེ་མར་ངོ་སྤྲོད་ཅིག་གནང་རོགས་གནང་ཟེར་ཞུ་ཡ་ཡིན། རྒན་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། སློབ་གྲྭ་ཆེ་ཆུང་གཉིས་ཀ་ག་ཅིག་རེད་ཟེར་ར། འདི་ད་ལྟ་ཁོ་རང་གིས་བོད་ནས་ཡོང་རྒྱུ་འདྲ་དང་མང་པོ་འདྲ་སྐད་ཆ་མང་པོ་བཤད་ཟེར་ར། ཨ་ནི་དེ་ཚོར་བ་ཤུགས་ཆེན་པོ་རེད། ང་འདྲ་བ་ཡོད་ན་ད་སུ་ཇཱ་ལ་ཐོན་ཡ་དེ་2008་ལ་ཐོན་རེད། 2008་རེད། དེ་ཡིན་དུས་ད་འཛིན་གྲྭ་11་12་དེ་ཨ་བ་ཊ་སི་ཝི་འགྲོ་རེད་ར། ཚན་རིག་ལ། དེ་ནས་སྨན་རྩིས་ལ་འཛུལ། སྨན་རྩིས་ལ་ལོ་5་ཟེར་ཡ་སློབ་སྦྱོང་བྱས་ར། ད་ལྟ་རྒྱལ་ས་ལ་ཕ་གི་གུ་ཇ་རཱཏ་གི་རྒྱལ་ས་ཡོད། ཨ་མ་དཱ་བཱད་ལ་ཡོད། ཨ་ནི་ལོ་5་སྨན་རྩིས་ལ་ད་ཡར་ལས་ཡིན་ར། ཨ་ནི་ང་ཡང་ལྡེ་ར་ལྡུན་སླེབས་རེད། ཨ་མདའ་འགྲོ་ཡིན་ན་ཡང་ད་ལྟ་རཱཇ་པུར་ལ་ཡང་ལས་བྱེད་དུ་ཡོད། རཱཇ་པུར་སྨན་ཁང་ལ་ཡོད། ས་ཆ་དགུ་པ་འགྲམ་ལ་ཡོད་རེད། འོན་ཏེ་འདི་རཱཇ་པུར་དུ་ལས་བྱེད་དུ་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དེ་རིང་འདི་ལ་ཡ་ཚང་འཛོམས་གནང་མཁན་གྱི་ཨ་ནི་སུ་ཇཱ་བོད་ཁྱིམ་གྱི་རྒན་ལས་ཡོངས་ལ་ཡ་ཨ་ནི་དགོང་མོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ཨ་ནི་དང་པོ་ང་རང་ངོ་སྤྲོད་ཞུ་ཡ་བྱས། ངའི་མིང་ལ་ཡ་བསྟན་འཛིན་མཁའ་འགྲོ། ཨ་ནི་ང་སུ་ཇཱ་བོད་ཁྱིམ་སློབ་གྲྭ་གི་ད་2008་ནས་ང་སེ་ལ་ཀུའི་ནང་ཕྱིན་རེད། བྱས་ཙང་ད་རྒན་ལགས་མང་ཆེ་བ་ཞིག་ལ་ངོ་ཤེས་མ་རེད། ཨ་ནི་ཡིན་ནའི་ངེད་ཀྱི་འདི་རེད། བེ་ཆི་དེ་2010་འཛིན་གྲྭ་10་པ་ཐོན་མཁན་ཞིག་ལ་འོ་འདི་རེད། ཨ་ནི་ད་ལྟ་ང་སྨན་རྩིས་ཁང་ད་ལྟ་སྐར་རྩིས་ཀྱི་དགེ་རྒན་བྱེད་དེ་ཡོད་ལ། སྨན་རྩིས་ཁང་ད་ལྟ་མཐོ་སློབ་གཉིས་ཡོད་ར། གཅིག་སྦེང་ལོར་ཡོད་རེད། གཅིག་དྷ་རམ་ས་ལ་ཡོད་རེད། ད་ལྟ་དྷ་རམ་ས་ལ་གི་ཨ་ནི་རྩིས་ཀྱི་དགེ་རྒན་བྱེད་ནི་ད་ལྟ་ད་ལོ་ལོ་4་ཙམ་གྱི་ཡོད་ལ། ལོ་4་འཁོར་ཚར། ཨ་ནི་ད་དེ་རིང་ང་འདི་ལ་སླེབས་རྗེས་ཚོར་བ་ཏིས་ཅིག་ཞུ་སྙིང་འདོད་སོང་ཡ། སྤྱིར་བཏང་གི་ང་ཚོ་ཚང་མ་ད་གིན་ཅོ་བཀྲ་ཤིས་ཚང་གསུངས་ས། ང་ཚང་མ་བོད་ནས་སླེབས་རྒྱུ་རེད། ང་ཡིན་ནའི་དང་པོ་སུ་ཇཱ་ལ་སླེབས་དུས་ལོ་9་ཡིན། ཨང་9་བྱས་ཁྱིམ་ཚང་བདུན་པ་ལ་ཕྱིན། ཨ་ནི་འདུག་བྱས་ག་དུས་ཡིན་ནའི་ད་སོ་སོ་བོད་ནས་སླེབས་དུས་ད་ཕ་མ་བཞག་རྒྱ་གར་ནང་དམིགས་བསལ་ཡོད་མ་རེད། ད་སྤུན་ཀྱག་ད་ཡོད་རེད། དེ་ལས་ཡིན་ནའི་ག་དུས་ཡིན་ནའི་ག་རེ་བསམ་གྱི་འདུག་ལབ་ན་སུ་ཇཱ་སླེབས་དུས་སོ་སོ་ནང་བྱས་ལོག་རྒྱུ་འགྲོ་རྒྱུ་ར། ད་དྷ་རམ་ས་ལ་འགྲོ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། གསང་སྤྱོད་ཚང་མ་དྷ་རམ་ས་ལ་དགའ་བོ་ཡོད་ར། དྷ་རམ་ས་ལ་ལོག་དུས་ཡང་སོ་སོའི་ལུང་པ་ལ་ལོག་ཕྱིན་གྱི་སྐུ་མདུན་འཚོ་བཞུགས་ག་དུས་ནས་བཞུགས་ཡོད་ར། ནང་ལ་ལོག་རྒྱུ་གཅིག་དང་འདི་མ་ཡིན་པ་སློབ་གྲྭ་ཟེར་དུས་སུ་ཇཱ་ལ་སླེབས་དུས་ག་དུས་ནས་རྒྱལ་སྒོ་དེ་ནས་ཡར་སླེབས་དུས་སོ་སོའི་ནང་ལ་གཅིག་ལ་ལོག་རྒྱུ་གི་དངོས་གནས་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ར། ཨ་ནི་དེ་རིང་འདུག་སེ་སུ་ཇཱ་ལ་ཁྱིམ་ཚང་ཕྱིན་ཡར་སློབ་གྲྭ་ཕྱིན་ཏིས་ཅིག་སེམས་པ་ཏིས་སྐྱོ་ཉེན་རེད། ད་སྔོན་མ་གི་ཏིས་ཅིག་ཡོད་ལ། ཕྲུ་གུ་མང་པོ་ཚང་མ་ཤིག་ཤིག་ཨ་ནི་སློབ་གྲྭ་རྒན་པ་ཕྲུ་གུ་དེ་དུས་ཆེན་པོ་ཡོད་ར། དེ་ཚོ་མེད་དུས་སྟོང་ལང་ལང་འགྲོ་ཞིག་སེམས་ནང་ལ་ཏིས་སེམས་སྐྱོ་ཉེན་འགྲོ་ཞིག་ཁྱད་མཚར་འགྲོ་ཞིག་ཆགས་སོང་། ད་ཡིན་ནའི་འདི་ད་ག་རེ་ད་ང་ཚོ་འཇིག་རྟེན་ཆོས་ཉིད་རེད། ད་སྐྱེས་པ་དང་ཅིག་ག་ད་མེད་པ་ཆགས་འགྲོ་བ་འདི་བསམ་བྱས། ཡིན་ནའི་མིག་ནང་ལ་འདི་མཐོང་ཡོང་གི་འདུག་སྔོན་མ་དེ་ལ་སློབ་གྲྭ་རྩེད་མོ་རྩེ་རྒྱུ་དང་སློབ་གྲྭ་རྒན་པ་སྒྲིག་ཆས་སྔོན་པོ་འདི་འདྲ་གོན་རྒྱུ་དང་སློབ་གྲྭ་ཆུང་བ་འདི་འདྲའི་དང་ད་ཁ་ལོ་ཁ་ལག་འདི་ཚོ་འཁྱེར་བསྡད་རྒྱུ་དང་འདི་བསམ་བློ་ཞིག་དྲན་ཡོང་གི་འདུག་ད་ཡིན་ནའི་གཙོ་བོ་དེ་ག་རེ་བསམ་གྱི་འདུག་ང་རང་ཚོ་སློབ་ཁྱིམ་ཚང་འདི་ནང་སླེབས་རྗེས་ག་རེ་བཟོ་འདུག་ད་རྒན་ལགས་མང་པོ་ཅིག་ཡིན་ཡང་ང་ཚོ་ལ་སློབ་གསོ་བྱས་ཡོད་རེད། སོ་སོ་ཡིན་ནའི་ཆུང་ཆུང་དེ་འདྲས་ནས་ད་ད་ལྟ་སྤྱི་ཚོགས་ནང་ལ་ཕན་ཐོགས་མཁན་གྱི་ད་གནོད་སྐྱེལ་མཁན་མེད་པ་བྱས་ཕན་ཐོགས་མཁན་ཅིག་ཆགས་ཡོད་བསམ་གྱི་འདུག་ར། ག་པར་ཕྱིན་ནས་ག་རེ་འདུག་ལབ་ན་སོ་སོའི་གི་རོགས་པ་ཡིན་ནའི་འདྲ་ར། ག་པར་ས་ཆ་ག་པར་ཕྱིན་ནས་སུ་ཇཱ་ཁོ་རང་རྟག་པར་ཐུག་གི་འདུག་ཐུག་དུས་ག་རེ་ཡོང་གི་འདུག་ང་རང་ཚོ་ལ་ག་དུས་ནས་སྒྲུང་མང་ཤོས་རེད་ཤག་ཁྱིམ་ཚང་ལ་གཅིག་གཅིག་གཅིག་གྲོགས་པོ་གཏོང་འདུག་གཉིད་སད་འདུག་ད་ཡང་གཅིག་ཁམས་ཚན་ལ་གཅིག་གཅིག་གཅིག་བྱུང་རྒྱུ་འགྲོ། ད་ག་ད་ག་དུས་ཡིན་ནའི་སུ་ཇཱ་ཕྲུ་གུ་མང་པོ་ཤེས་ཡ་འདུག་ལ། འདི་ནང་བཞིན་དགེ་རྒན་ཟེར་ནས་ཁོ་རང་ཚོས་ག་དུས་ནས་རྩ་ཆེན་པོ་ཞིག་དང་རླབས་ཆེན་པོ་བརྩིས་ཏེ་ག་རེ་བྱས་ནས་ལབ་ན་དགེ་རྒན་རྣམ་པ་ཚོས་ཀྱི་འདི་དུས་ཀྱི་སྐུ་ལས་དཔེ་མང་པོ་བསྐྱོན། ད་ང་རང་འགྲོ་ཤེས་བཞིན་དགེ་རྒན་གྱི་ལས་ཀ་བྱེད་དུ་ཡོད་ར། ཡིན་ནའི་ང་ལ་ད་དགེ་རྒན་གྱི་ཌིག་རི་འགྲོ་ནས་མཁས་པོ་ཞིག་ནས་མི་ཚེ་ང་ལ་མི་ཚེ་ཐོན་ཚར་བ་དང་ཁ་ཐུག་ཡང་ཨེ་འདྲའི་དགེ་རྒན་བདམས་བྱས་ཡ་མི་འདུག་མ་གཞི་ང་དགེ་རྒན་འོས་སྦྱོང་ལ་འདི་འདྲ་ཁྱད་མེད། ཡིན་ནའི་ལས་ཀ་བྱེད་དུས་ག་རེ་ཚོར་འདུག་ཕྲུ་གུ་དང་དངོས་གནས་ཀྱི་ལས་ཀ་བྱེད་དུས་དངོས་གནས་ཀྱི་ཚོར་བ་ཟེར་ཕྲུ་གུ་དེ་ད་མི་གཅིག་ལ་མི་གཅིག་ལ་གསོ་སྐྱོང་བྱེད་དགོས་ར། མི་གཅིག་ལ་སོ་སོའི་སློབ་གསོ་སྤྲད་དགོས་འདུག་ག་དུས་ཡིན་ནའི་གི་ཁག་པོ་ཡོང་གི་འདུག་ཕྲུ་གུ་ནང་ལ་རྣམ་འགྱུར། འདྲ་མ་འདྲ་འདོན་ཡ་དང་ཨ་ནི་ཕར་ཡག་པོ་བྱེད་མཁན་ཁ་ཤས་ཀྱིས་ཡང་ཚུར་མགོ་མ་ཚོས་ནས་སློབ་གསོ་རྒྱག་སྟངས་མ་ཤེས། ག་དུས་ནས་དགེ་རྒན་ལས་ཀ་ཟེར་ན་ཁག་པོ་ཞེ་པོ་མཐོང་གི་འདུག་ད་སློབ་ཚན་གྲ་སྒྲིག་བྱས་ན་དེ་ཚོ་ད་ཡིན་པ་ར། དགེ་རྒན་ཚང་མའི་ཞོར་ལ་དེ་ག་ཙམ་གྱི་སྐུ་ལས་སྐྱོན་དགོས་རེད། སོ་སོ་ཡར་རྒྱས་བཏང་ཡ་ག་དུས་ནས་སློབ་ཕྲུག་དེ་ལ་ཁྲིད་ཡ་ཆེད་དུ་དེ་ག་ཙམ་གྱི་སྐུ་ལས་སྐྱོན་དགོས་ར། དེ་ནང་བཞིན་གྱི་ད་ཁྱིམ་ཚང་ལ་ཡིན་ན་འདྲ་ལས་བྱེད་མང་པོ་བྱུང་བ་དེ་ནི་ང་རང་ཚོ་ད་ད་ལྟ་སྤུ་གུ་དེ་འདྲ་ཆགས་ཡ་དེ་ཁྱེད་རང་ཚོའི་གི་བཀའ་དྲིན་རེད། ང་ཚོ་ག་དུས་ཡིན་ནའི་གི་བཀའ་དྲིན་བསམ་ཤེས་འདུག་སེམས་ནང་བསམ་གི་འདུག་ཞེས་ད་དེ་ང་ཚོ་ད་རིང་དེ་ཚབ་ཅིག་རེད། ད་ག་དུས་ཡིན་ནའི་སུ་ཇཱ་མོ་གོ་བ་ལེན་ནའི་དེ་འདྲ་ཅིག་རེད་ཤག་ང་ན་ག་བ་ཕྱིན་ནས་སླེབས་འདུག་དགེ་རྒན་ད་ལྟ་ནི་སུ་ཇཱ་དགེ་རྒན་འདུག་གི་འདུག་ང་ཚོ་སློབ་ཕྲུག་དེ་ཨ་འདྲ་དྲན་གི་ད་སྒྲུང་དཔེ་མང་པོ་བཤད་འདུག་འདུག་བྱས་ནས་ནི་དེ་རིང་གོ་སྐབས་དེ་ཟིན་བྱས་ནི་ཚང་མ་ལ་ཡིན་ན་ཡང་ཨ་ནི་ཐུགས་རྗེ་གནང་ཟེར་ནི་ཐག་ནས་ཞུ་གི་ཡོད། ང་2009ལ་ཡ་བོད་ནས་སླེབས་ཀྱི་རེད། ང་འཛིན་གྲྭ་བདུན་པ་ཟིན་ཡ་ཨ་ནི་སྨན་རྩིས་ཁང་ལ་ཡིན་ཚེ་ད་ཕ་ཡ་ང་ཚོ་བེ་ཆི་དེ་ནི་2015ལ་འཛིན་གྲྭ་10པ་ཐོན་གྱི་རེད། ཨ་ནི་ད་ལྟ་དབུས་སྐར་རྩིས་སྡེ་ཚན་ལ་ད་ལྟ་ལས་ཀ་བྱེད་དང་བྱེད་བཞིན་ཡིན། ད་ལྟ་ཚོར་བ་དེ་ཚོ་ད་མང་ཆེ་འདྲ་བོ་འདྲ་བོ་རེད་ཟེར་ཡང་ཞུས་ན་ཡང་དུས་ཚོད་ཡང་མང་པོ་འགོར་འགྲོ་གི་འདུག་མ་ཞུ་ཡ་ད་མང་པོ་འདུག་ད་ཡང་། ད་མིང་རྡོ་རྗེ་རེད་ར། སྤྱིར་བཏང་གི་མིང་བཞི་ལབ་པ་ཡིན་ན་ད་རིང་པོ་འདྲ་ཆགས་འདུག་ད་ལ་ཆེ་རྡོ་རྗེ་ཚེ་རིང་ར། ད་རྣམ་པ་ལྷན་རྒྱས་ཚང་མ་ཕལ་ཆེར་ཤེས་ཀྱི་རེད་བསམ་གྱི་འདུག་གང་ཟེར་ན་ང་ཚོ་ད་རྗེས་སུ་ཐོན་མཁན་ཡིན་དུས་ཚང་མ་ཕལ་ཆེར་མཁྱེན་གྱི་རེད་བསམ་གྱི་འདུག་ར། འདི་ང་རང་འདྲ་བྱས་ན་ད་སྨན་རྩིས་ཁང་ནས་ད་ལས་ཀ་བྱས་ནས་ད་ཕལ་ཆེར་ལོ་ལྔ་ཙམ་ཕལ་ཆེར་འགྲོ་ཡོད། ཨ་ནི་ད་རྒྱལ་ས་ལ་བསྡད་རེད། ཨ་ནི་གཞིས་ཆགས་ཁག་ལ་བསྡད་རེད། ད་ལྟ་ཆ་ལ་ཡིན་ན་མོན་གྷོ་ལ་ཨ་ནི་འོ་དེ་ལས་ཀ་བྱེད་དེ་ཡོད། ད་མོན་གྷོ་འདྲ་ཆ་བཞག་ན་ད་མདོར་བསྡུས་ཀྱི་ཞུ་བ་ཡིན་ན་རྒན་ལགས་ཚོ་མཁྱེན་རྟོགས་འགྲོ་གི་རེད་བ། ང་ཚོ་སྨན་ཁང་འདྲ་ཡིན་ན་ད་ཅིག་40%འདྲ་བོ་ཅིག་སྐུ་ཞབས་རེད་བ། ཨ་ནི་40%འདྲ་བོ་ཅིག་ཨ་ནི་ང་ཚོ་གཞིས་ཆགས་ཀྱི་མི་མང་། ཨ་ནི་20%འདྲ་བོ་ཅིག་དེ་རྒྱ་གར་འདྲ་བོ་དང་ཨ་ནི་ཕྱི་རྒྱལ་ཚོ་སླེབས་མཁན་འདྲ་བོ་འོ་དེ་འདྲ་གི་ཡོད་རེད་ཟེར་གྱི་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ད་ཞུ་མི་དགོས་འདྲ་ཅིག་རེད། ད་ད་ལྟ་གོང་དུ་ང་ཚོ་གི་སྐུ་ཚབ་ཨེམ་ཆི་བཀྲ་ཤིས་ལགས་ཀྱིས་ཞུས་ཚར་སོང་། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་འདི་འདྲ་ཆགས་ཡ་དེ་གཙོ་བོ་དེ་ད་དགེ་རྒན་རྣམ་པ་ཚོ་གི་བཀའ་དྲིན་རང་རེད་རོ། ད་དེ་ཀུན་ལ་དགོངས་མོ་ཞུ་མི་དགོས་ཅེས་ཞུ་རོ། ད་དམིགས་སུ་བཀར་ནས་ང་ཚོ་གི་ད་ལྟ་དེ་ལ་སྤྲང་ལ་རོ། ཁོ་རང་འདྲ་མཚོན་ན་དངོས་གནས་ཀྱི་ང་ཚོ་གི་ཕྲུ་གུ་ཚོ་ལ་ཤ་ཞེན་ཡོད་མཁན་ཅིག་ང་རང་འདྲ་མཚོན་ན་དེ་དུས་སྐབས་སུ་དཔེ་ཆ་འདྲ་གི་ཡོད་མ་རོ། དེ་དུས་སྐབས་སུ་རྒན་ལགས་ཁོ་རང་གི་སྒོར་མོ་100འདྲ་ཨ་ཅུ་རོ་དེ་འདྲ་འདྲ་སྐྱེ་མྱོང་ཡོད་རོ། དངོས་གནས་ཀྱི་ཤ་ཤ་དེ་འདྲ་དངོས་གནས་ཀྱི་ང་ཚོ་ལ་ཤ་ཚ་ཡོད་རོ། དངོས་གནས་དེ་ཚོ་དེ་ནི་ཐུ་བ་དང་ནང་སོག་པོའི་ཚེ་ཡོང་ཅན་ཅིག་ཐག་ཁ་ལོ་དང་སེམས་ཐག་ཉེ་མོ་བྱེད་ཡ་དང་དེ་ཚོ་དངོས་གནས་ང་ཚོ་གི་དེ་སློབ་གྲྭ་དེ་ལ་ཞེན་ཁོག་ཡོད་པ་གང་ཞིག་ལ་ཡིན། ཨ་ནི་ཅིག་སློབ་གྲྭ་ཕྲུ་གུ་ཚོ་ལ་དངོས་གནས་ཀྱི་ཅིག་ཨིན་ཇི་སྐད་ལ་མ་སོང་ཚེ་ཊེག་ཁེར་བྱེད་མཁན་ཅིག་རེད་བ། དཔེ་མི་སྲིད་ཀྱི་ང་སྔོན་མ་སློབ་གྲྭའི་སྐབས་སུ་ལ་དེ་འདྲ་གནང་མྱོང་ཡོད་རེད་བ། སྒོར་མོ་ཉུང་ཉུང་དེ་འདྲ་སྤྲད་ཡ་རེད་བ། ད་གཞན་དག་ད་ཞུ་མི་དགོས། ད་རྒན་ལགས་ཚོ་ད་སྒོར་མོའི་འོ་མ་བསྡུས་ལབ་ཡ་དེ་རེད་བ། ད་དེ་ཞུ་མི་དགོས་ཅེས་ཞུ་རེད་བ། ཨ་ནི་མཐའ་མ་དེ་ལ་ད་དེ་ད་ལྟ་གོང་དུ་ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་གི་ང་ཚོ་དེ་ལ་དེ་རིང་ཡོང་ཡ་གཙོ་བོ་དེ་རྒན་ལགས་ཚོ་ལ་ཏོག་ཙམ་སེམས་ཤུགས་སྤར་ཡ་ཆེད་དུ། ང་ཚོ་ཁྱེད་རང་ཚོས་དཀའ་ལས་རྒྱག་བཞག་ཡིན་ཏེ་ང་ཚོ་དེ་འདྲ་ཅིག་ཆགས་ཡོད་ད་ཟེར་བ། འོ་དེ་ཡིན་ད་གཙོ་བོ་གཅིག་དེ་རེད། ད་དམིགས་ཡུལ་འདྲ་བོ་གཙོ་བོ་གཅིག་དེ་ཚང་མ་ད་རྒན་ལགས་ཁྱེད་རང་ཚོ་གི་བཀའ་དྲིན་རང་ཡིན་ཟེར། བྱས་ཙང་ད་རིང་ང་ཚོ་འདི་ལ་ཡོང་དགོས་ཡ་གཙོ་བོ་གཅིག་ཡིན། ད་རྒན་ལགས་ཚོ་རྣམ་པ་ཚོ་ཁྱེད་རང་ཚོའི་བཀའ་དྲིན་ལ་ང་ཚོ་དེ་འདྲ་ཅིག་ཆགས་པ་རེད་ཟེར། གཙོ་བོ་དེ་ད་ཨིན་ཇི་སྐད་ལ་མ་སོང་ནས་མེ་སེ་ཇི་དེ་འདྲ་ཅིག་ཕུལ་ཡོད་ཟེར། འོ་འདི་ཅིག་ཞུ་ཡ། ཐུགས་རྗེ་གནང་། ཚང་མ་ལ་ད་དགེ་རྒན་དང་ཨ་ནི་ལས་བྱེད་ཚང་མ་ལ་དགོང་མོ་འཚམས་འདྲི་ཞིག་ཞུ་ཡིན་ར། ཨ་ནི་ངའི་མིང་པད་མ་རྣམ་གྲོལ་ཟེར། ཨ་ནི་ང་2002ལ་བོད་སླེབས་ར། 2002ནས་2009བར་དུ་ཨ་ནི་སུ་ཇཱ་སློབ་གྲྭ་ཨ་ནི་འདུག་སེ་སློབ་སྦྱོང་བྱས། ཨ་ནི་འཛིན་གྲྭ་10པ་ཐོན། ཨ་ནི་དེའི་རྗེས་ལ་2011་12ལ་ཨ་ནི་ཨ་པ་ཊི་སི་ལ་ཨ་ནི་ཚན་རིག་སློབ་སྦྱོང་བྱས་ར། ཨ་ནི་དེའི་རྗེས་ལ་ཨ་ནི་ད་དེའི་རྗེས་ལ་སྨན་རྩིས་ཁང་འཛུལ། ཨ་ནི་སྨན་རྩིས་ཁང་ཕལ་ཆེར་2017ཙམ་ད་ང་ཚོ་ཐོན། དེ་ནས་ཨ་ནི་ཉམས་གསོ་བྱས། འོ་འདི་འདྲ་སྟེ་སློབ་སྦྱོང་གི་ལོ་རྒྱུས་མདོར་བསྡུས་དེ་འདྲ་བྱས་ར། དེའི་རྗེས་ལ་ད་སྨན་རྩིས་ཁང་ནང་ལ་ད་ང་ཚོ་ཚང་མ་ཡོད་ར། དེ་ནང་ཊ་རན་སི་ཕར་མང་ཤོས་འགྲོ་མཁན་དེ་ང་ཡིན་ར། ད་ཊ་རན་སི་ཕར་མང་ཤོས་འགྲོ། དང་ཤོས་ང་དེ་ལ་ཧོར་སྤི་ཏི་ལ་ཨ་ནི་ལོ་2ཕ་གི་ལ་ད་སྨན་པ་བྱས་ནས་བསྡད་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་དུས་ཚོད་གཅིག་ལ་ཅོན་ཏ་ར་ལ་ང་ཕལ་ཆེར་ལོ་1མ་ཟིན་ཙམ་ཨ་ནི་དེ་པར་སྐྲུན་སྡེ་ཚན་ལ་ཐིམ་དེ་ལ་བསྡད་ཡིན། དེའི་རྗེས་ལ་ལྡེ་ར་ལྡུན་ལ་ཨ་ནི་ཕར་ལ་ལོ་1དང་ཕྱེད་ཀ་ལྡེ་ར་ལྡུན་ལ་ཕར་སྨན་པ་བྱས་ནས་བསྡད་ཡིན། ཨ་ནི་དེའི་རྗེས་ལ་སི་ཀིམ་ལ་NIT་Namgyal Institute of Tibetology དེ་ལ་ལོ་1དགེ་རྒན་བྱས་ནས་ཕར་བསྡད། ཨ་ནི་ད་ལྟ་མར་ལ་སྦེང་ལོར་ལ་ སྦེང་ལོར་སྨན་རྩིས་ཁང་མཐོ་སློབ་ལ་ཨ་ནི་ང་ད་ལྟ་ཨ་ནི་དགེ་རྒན་གྱི་ལས་ཀ་བྱེད་ཡོད། འོ་དེ་ད་ལྟ་ལས་ཀ་དང་མདོར་བསྡུས་ནས་དེ་ཅིག་ཡིན། ཨ་ནི་ད་འཚོ་བ་ད་ཕལ་ཆེར་ཚང་མ་འདྲ་བོ་འདྲ་བོ་རེད། ད་མང་པོ་ཞུས་བསྡད་ན་དུས་ཚོད་དཀའ་ལས་ར། འོ་དེ་འདྲ་སོང་ཙང་ད་དེ་ཚང་མ་བཀའ་དྲིན་དེ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ད་དང་པོ་འཛིན་གྲྭ་དང་པོ་ཨོ་སི་ནས་བྱས་ད་ད་ལྟ་བར་དུ་ཨ་ནི་ཕྱག་ཡས་ཚང་མ་ཨ་ནི་རྒན་ལགས་ཚང་མ་གི་རྣམ་པ་ཚོ་གིས་ཨ་ནི་དེ་ཡི་ལེགས་སྐྱེས་རེད། འོ་དེ་ཞུས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་གོམ་དེ་རེད། ནས་ངའི་མིང་ལ་ཀརྨ་ཡེ་ཤེས་ཟེར་ར། ཨ་ནི་ད་ལྟ་ད་ང་བོད་སྨན་རྩིས་ཁང་ཁོ་ར་ལ་ནི་སྐར་རྩིས་སྡེ་ཚན་ལས་ཀ་ཞིག་བྱེད་དགོས་ཡིན། འོ་དེ་ཞུས་ན། རྒན་ལགས་རྣམ་པ་དང་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་རྒྱ་གར་ལུང་པ་ཡར་སླེབས། ཨ་ནི་སྐུ་མདུན་ལ་མཇལ་ཁ་ཞུས་ནས་ཨ་ནི་ང་ཚོ་ཁ་ལ་སློབ་སྦྱོང་བྱེད་ས་གི་ཨ་ནི་ས་ཆ་དང་པོ་དེ་ང་ཚོ་སུ་ཇཱ་ཆགས་ཀྱི་ཡོད་རེད་བ། དེ་ཙམ་པ་ལ་ཨ་ནི་ཁོར་ཡུག་ག་རེ་ཡིན་ན་སྦྱང་ས་གི་ཨ་ནི་ས་ཆ་དང་པོ་དེ་ང་ཚོ་སུ་ཇཱ་སློབ་གྲྭ་ཆགས་ཀྱི་ཡོད་རེད་བ། ཨ་ནི་ཙམ་པ་ལ་ཨ་ནི་ང་རང་འགྲོ་ནས་དངོས་གནས་ཁོ་རང་ག་དུས་ན་སུ་ཇཱ་ལ་དེ་ད་ལྟ་ས་ཆ་ག་བ་འགྲོ་གི་ཡོད་ན་ལས་ཀ་ག་རེ་བྱེད་དགོས་ན་སུ་ཇཱ་ལ་དེ་ག་དུས་ཡིན་ན་སེམས་ལ་སོ་སོ་གོམ་པ་དང་པོ་རྒྱ་གར་ལུང་པ་ལ་དེ་ལས་ཨ་ནི་སོང་ཨ་ནི་སོ་སོའི་ད་ལྟ་ནི་གོང་དུ་བཤད་ན་ནི་ཚང་མ་སྦྱང་ས་གི་ཅིག་ག་ས་ཅིག་རྨང་གཞི་ཅིག་བ་རེད་བ། དེ་དེ་ཡིན་བསམ་ཡ་ཅིག་བ་རེད་བ་ཡ། ABCD ཡིན་ན་འདྲ། ཀ་ཁ་ག་ང་ཡིན་ན་འདྲ། ཨ་ནི་ག་ས་སྡོམ་དང་ལྷན་ཐབས་ག་རེ་ཡིན་ན་དེ་ཙམ་པ་ལ་དངོས་གནས་སེམས་པ་བཏང་ནས་ཨ་ནི་དཔེ་རྩ་ཆེན་པོ་བརྩི་གི་ཡོད། འོ་དེ་འདྲ་ཅིག་ཨ་ནི་ད་ལྟ་འགྲོ་ན་ངས་ང་རང་སྒེར་ངོས་ནས་དེ་ད་ལྟ་མ་ར་ཤི་ད་པུ་ནེ་ནང་ལོགས་སྒེར་ངོས་ནས་སྨན་ཁང་ཆུང་ཆུང་ཅིག་བཟུང་ནས་ཨ་ནི་དེ་ལ་ལས་ཀ་བྱས་ནས་ལོ་2་འགྲོ་གི་འགྲོ་གི་འདུག་འོ་དེ་འདྲ་ཅིག་ཡིན། ཨ་ནི་ད་ས་ཉི་མ་འདི་ལ་ཨ་ནི་རྒན་ལགས་རྣམ་པ་ད་ང་ཚོ་ད་ཁ་ལག་ད་དཔེ་སྟབས་བདེ་པོ་ཞེ་པོ་ཅིག་རེད་བ། དེ་ཡིན་ནའང་དཔེ་དཔེ་ང་ཚོ་གལ་ཆེན་བརྩིས་ནས་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ། ཐོག་མ་འདི་ལ་རྒན་ལགས་ཚང་མ་ལ་རྒན་ལགས་ཚང་མ་དགོང་དྲོ་བདེ་ལེགས་ཞེས་ཞུ་ཡོད། ཨ་ནི་ད་ང་རང་ངོ་སྤྲོད་མདོར་བསྡུས་རེ་བྱས་པ་ཡིན་ན་ང་དང་པོ་བོད་ནས་2004ལ་སླེབས་རྗེས་ཨ་ནི་སུ་ཇཱ་ནས་1990ནས་འཛིན་གྲྭ་10པ་ཐོན། ཨ་ནི་དེའི་རྗེས་ལ་ལོ་2་རྡ་སྟེང་བོད་ཁྱིམ་ལ་ཚན་རིག་སྡེ་ཚན་ནས་ལོ་2བྱས། ཨ་ནི་དེའི་རྗེས་ནས་སྨན་རྩིས་ཁང་འཛུལ་བྱས། སྨན་རྩིས་ཁང་ལ་སྨན་གྱི་སློབ་སྦྱོང་ལོ་5ཙམ་བྱས། ཨ་ནི་དེ་ནས་ཀྱི་སྨན་རྩིས་ཁང་ཐོན་པའི་རྗེས་ནས་ཨ་ནི་ད་དབུས་སྨན་རྩིས་ཁང་རང་ལ་སྨན་སྦྱོར་སྡེ་ཚན་ནང་ལ་ལས་ཀ་བྱས་ནས་མུ་མཐུད་བྱས་བྱས་ད་ལྟ་བར་དུ་སྨན་སྦྱོར་སྡེ་ཚན་ནང་དུ་ལས་ཀ་བྱས་དང་བྱེད་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ཆེ་ཤོས་དེ་རྒན་ལགས་རྣམ་པས་ཀྱིས་འདི་ན་བྱེད་ཀ་འགྲོ་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཐུགས་རྗེ་ཆེ་འདི་འདྲ་ཞུ་ཡི་ཆེད་དུ་རང་ཡོང་བ་ཡིན། རྒན་ལགས་རྣམ་པ་ཚོ་ཐུགས་རྗེ་ཆེ། ཁྱེད་རང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཇེ་རོ་པད་མ་ཚེ་རིང་དཀར་བྱུང་ཟེར། ངའི་མིང་ལ་བསོད་ནམས་ཉི་མ་ལབ་ཀྱི་ཡོད། ང་2002ལོ་ལ་ཡ་བོད་ནས་སླེབས། ཨ་ནི་2010བར་དུ་ད་དེ་འཛིན་གྲྭ་10བར་དུ་དེ་སུ་ཇཱ་ནང་སློབ་སྦྱོང་བྱས། དེ་ལས་འཛིན་གྲྭ་11་12ཀྱི་གོ་པལ་པུར་བོད་ཁྱིམ་སློབ་སྦྱོང་བྱས། དེའི་རྗེས་ལ་སྨན་རྩིས་ཁང་མཐོ་སློབ་ལ་སློབ་ཞུགས་བྱས་ནས་ད་ལྟ་ང་ཚོ་མང་ཆེ་གཅིག་པ་དེ་ཡིན་ནོ། འོན་ཏེ་བྱས་ཚར་རྗེས་ལ་ཡ་ད་ལས་ཞུགས་འདྲ་པོ་བྱས་ན་ནི་སྨན་རྩིས་ཁང་ཐོན་ཚར་བའི་རྗེས་ལ་ཡ་ཇོན་དར་ང་ཚོ་ཉམས་ཞིབ་དེ་འདྲ་བྱས་འོ་དེ་ན་ད་ང་ཚོ་ལོ་1ཙམ་བསྡད་རེད། རྒན་ལགས་མང་པོ་བྱས་ཡོད་པ། དེའི་རྗེས་ལ་ཡ་ད་ལས་འགུལ་དང་པོ་དེ་ང་ཇེ་པུར་ད་ལྟ་ར་ཇི་སི་ཐན་ལ་འོ་དེ་ཇེ་པུར་ལ་ཡ་ལོ་4་5མ་ཟིན་ཙམ་ཞིག་བསྡད་ཡིན། ཨ་ནི་མང་ཆེ་ད་རྒྱ་གར་ནས་པ་རེད། རྒྱ་གར་རང་རེད། ཨ་ནི་ད་དེའི་རྗེས་ལ་ཡ་ད་ལྟ་ཉེ་ཆར་ང་བལ་ཡུལ་སྤོག་ར་བཀྲ་ཤིས་གླིང་གི་གཞིས་ཆགས་ལ་ཨ་ནི་དེ་གནས་སྤོས་བྱས་ཕེབས་པ་ཞིག་ཡིན། ཨ་ནི་ད་སྤྱིར་བཏང་ན་འཚོ་བ་ཚང་མ་གཅིག་པ་འདྲ་རེད་ལ། ང་ཚོའི་སེམས་ནང་དུས་རྟག་ཏུ་ད་སུ་ཇཱའི་རྒན་ལགས་རེད། སུ་ཇཱ་དེ་དྲོ་སྐྱིད་རེད། སུ་ཇཱ་གི་གནང་བྱ་རྒྱུ་བཀའ་དྲིན་དེ་དུས་ནམ་ཡང་དྲན་ངེས་སེམས་ནང་བཞག་གི་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ངའི་མིང་ལ་དགེ་ལེགས་རབ་རྒྱས་ཡིན། ང་2001ལ་ད་ལོ་ཁ་གུང་སེང་གཏོང་དུས་སྐབས་སུ་བྱས་ཏེ་སུ་ཇཱ་ལ་འབྱོར་སོང་བ། ནས་འཛིན་གྲྭ་10པ་བར་དུ་སུ་ཇཱ་བྱས། 11་12དེ་གོ་པལ་པུར་བྱས། 11་12ཐོན་པ་དང་དེ་ནས་སུ་དེ་གའི་སྨན་རྩིས་ཁང་ལ་དེ་གའི་སྨན་པ་གི་ཡིག་ཚད་བཏང་བ་དེ་སྐབས་སུ་དེ་ཚོད་སུ་ར། དེ་ནས་སྨན་རྩིས་ཁང་མཐོ་སློབ་ནས་ལོ་5བསྡད། དེ་ནས་ཐོན་ཅིག་རྗེས་ལ་ཅང་ད་ར་ལ་ལོ་1ཅིག་ལས་ཀ་བྱས། ཉམས་ཞིབ་འདྲ་བོ་བྱས། དེ་ནས་ཡང་དེ་ནས་ཕར་ཡང་ལྡེ་ར་ལྡུན་ལ་ཡང་བདེ་སྐྱིད་གླིང་ལ་ལོ་1ཅིག་བྱས། དེ་ནས་དེ་རྗེས་ལ་ལོ་2ཅིག་སྤི་ཏི་ལ་བརྟག་དཔྱད་སྨན་པ་བྱས། ད་ད་ལྟ་ཆ་ལ་ཌལ་ཧོ་སི་ལ་བརྟག་དཔྱད་སྨན་པ་བྱེད་བཞིན་པ་ཡིན། ངོ་སྤྲོད་མདོར་བསྡུས་ཐོག་ཏུ་འདྲ་ཡིན། དེ་འཚོ་བ་ལབ་ན་ད་འཚོ་བ་ད་ཚང་མ་གཅིག་པ་འདྲ་བ་རེད་ར། ད་འཇིགས་སྐུལ་ནང་ལོགས་འཛུལ་བ་ད་སོ་སོའི་ནང་ལ་སླེབས་འཇོག་འགྲོ་གི་འཚོ་བ་ཅིག་ཡོད་ར། ད་ད་ལྟ་བར་དུ་དེ་སུ་ཇཱ་རེད། ང་རང་ཡིན་ན་བཀའ་དྲིན་ཆེ་ཤོས་འདྲ་བ་དེ་སུ་ཇཱ་ནས་ཨ་ནི་ཚོར་འདུག་ར། ད་མཐོ་སློབ་མ་བཏང་བ་ད་ལྟ་སྤྱིར་བཏང་སྤྱི་ཚིག་མི་གི་ད་ གནང་ཆོག་རེད་དེ་སུ་ཇཱ་དེ་གལ་ཆེ་ཤོས་འགྲོ་ཅིག་ལམ་ཁ་བཟོ་ནི་འགྲོ་ཅིག་ཡོད་རེད་བ། ལམ་ནས་ལྟ་ནི་འགྲོ་དེ་ཨ་འདྲི་འགྲོ་ཚོ་ནི་དགེ་ལས་ལས་བྱེད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚོགས་ཁང་འདིའི་ནང་ལ་ཨ་ནི་རྒན་ལགས་གསར་པ་རྙིང་པ་མང་པོ་ཅིག་འཛོམས་བཞག་ཁ་ཤས་ངོ་འཕྲོད་འདུག་ཁ་ཤས་ངོ་ཤེས་མི་འདུག་ཡིན་ནའང་ད་ང་རང་དེའི་བོད་ནས་2005་ལ་ནས་སུ་ཇ་ལས་ཀ་བྱས། 2005་ནས་2010་བར་དུ་འདི་ནས་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་ཁ་ཐུག་ལ་ནི་ད་སུ་ཇ་ལ་ཨ་མ་གི་ས་སྨན་རྩིས་ཁང་ལ་ནི་དེ་བྱས། ད་སྨན་རྩིས་ཁང་ཐོན། ནས་དེ་རྗེས་ལ་ད་ང་རང་ལས་ཀ་དེ་དང་པོ་གུ་ཇ་རཱཏ་ལ་ལོ་3་ཞིག་འདྲ་པར་ནས། ནས་ཀེ་ར་ལ་ནས་ཟླ་བ་ཁ་ཤས་ཟླ་བ་8་སྤེལ་བ། དེ་ནས་ཨ་རུ་ན་ཅལ་ནས་བམ་ཌི་ལ་ནས་ཟླ་བ་8་སྤེལ་བ་རེད། དེ་ནས་སྒང་ཏོག་ལ་ནས་ལོ་གཅིག་དང་ཕྱེད་ཀ་དེ། ད་ལྟའི་ཆ་ལ་ནི་རང་ལ་ནི་ད་ཟླ་བ་1་དེ་འདྲ་འགྲོ་རེད། ད་གིན་ཨིན་ཇི་དཔེ་ནང་གི་མང་ཤོས་ཁུར་ལ་སོགས་ཕལ་ཆེར་མང་ཤོས་ང་ཡིན། ཡིན་ན་ཡང་ད་གཅིག་ནི་ད་དེ་དེ་ག་སི་ཆང་ས་བྱས་ཡོད་མ་རེད། ད་སོ་སོ་དེ་ཙམ་པ་ལ་ནི་གང་ག་ལ་ག་ས་ག་དང་འདུག་ཡིན་ནའང་དེ་ལ་དགག་ལན་མ་བྱས་བྱས་ནས་སོ་སོའི་ངོས་ནས་གང་ཐུབ་ཐུབ་ས་ཆ་ག་ས་ག་བ་སོང་ན་ནི་ཡང་། ཅིག་འཚོ་བ་ཡིན་ན་རེད། ཉམས་མྱོང་དེ་མང་པོ་བསགས་འདུག་ས་ཆ་རེ་རེ་སོང་ན་ནི་མི་གི་ཁ་ལག་ཟ་སྟངས་སྤྱོད་པ་འཁྱེར་སྟངས་ཚང་མ་འགོ་ཡིན་ཙམ་པ་ལ་ཡང་སྨན་ཁྲལ་དང་ག་ནི་མང་པོ་ཅིག་ཉམས་མྱོང་སོང་ཙམ་པ་ལ་ཡང་དེ་ལ་སོ་སོ་ལ་ཅིག་ཁེ་བཟང་རེད་བསམ་གྱི་ནི་ད་ལྟ་བར་དུ་ཨེ་འདྲ་སི་འགྲོ་གི་དེ་འདྲ་འགྲོ་རེད་ཤག་ཨ་ནི་ད་ངོ་ནས་བཤད་ན་ད་ན་ནིང་གཞེས་ནིང་དེ་ང་ཚོ་ཕལ་ཆེར་གི་ནི་རྒན་ལགས་ཚང་མ་ལ་ནི་བཀའ་དྲིན་རྗེས་དྲན་གྱི་ཨེ་འདྲ་སི་ད་ཅིག་བྱས་ཏེ་ཨ་ནི་ཡོང་ཙམ་པ་ལ་དེ་འདྲའི་སྐབས་སུ་ཡོང་བ་ཡི་ཐབས་ཤེས་བྱས་ཡིན་རེད། ཡིན་ནའང་དེ་འདྲའི་སྐབས་སུ་ཡོང་ཐུབ་མ་སོང་། དེ་ཙམ་པ་ལ་ནི་སེམས་ནང་ག་དུས་ན་ཅིག་སྟོང་པ་ལོ་ཅིག་ཆགས་བསྡད་འདུག་ད་ཡིན་ནའང་ད་ད་རེས་ད་མ་རེད་འདི་ན་མ་རེད་འདི་མོ་གི་ཇི་ལྟར་ཉོ་ན་ཆང་ས་ཆགས་ཙམ་པ་ལ་ཡང་ཅིག་ཚོད་བསྡད་ཅིག་ཡོང་ཅིག་ཐུག་གོ་ཐུག་གོ་ད་ག་རང་ད་ཅིག་ཡིན་ན་འགྲོ་ཅིག་ན་ཡང་ང་རང་མི་གཅིག་སུ་ཡོང་ན་ཡང་ཞེ་དྲག་ཞེ་དྲག་ཅིག་ཡོང་གི་མི་འདུག་ད་དེ་ན་འགྲོ་ཅིག་ལྷག་བསྡད་རེད། ད་ཡིན་ནའང་ད་ད་རེས་གོ་སྐབས་འདི་ངོ་ནས་ང་རང་སེམས་ནས་ག་རེ་ད་ངོ་ནས་ཡག་པོ་ཡོད་ཅིག་བྱུང་སོང་བསམ་སོང་ར། ངོ་ནས་སོ་སོའི་སེམས་ནས་ཅིག་ད་སོ་སོའི་མ་ཡིན་སུ་ཇ་རེད། ད་དེ་ལ་ཅིག་རྒན་ལགས་མང་པོ་ཡོད་རེད། ཨ་ནི་དེ་དེ་ག་སེམས་ངོ་ནས་བཀའ་དྲིན་ཆེན་པོ་ཡིན་ནོ། དེ་ཙམ་ལ་ཅིག་ཞལ་མཇལ་བ་ཙམ་གྱིས་ནི་སེམས་ལ་དགའ་ཚོར་དང་ཨ་ནི་ཅིག་སེམས་ཀྱི་གཏོང་ལ་མ་དེ་དེ་ཅིག་ཁེངས་རྒྱུ་རོ་ཆོག་སོང་། ཡིན་ནའང་ད་ཁོར་ཡུག་དང་དེ་འདྲ་རོ་དེ་ལ་ད་ཡང་དེ་སེམས་པ་རོ་ཆུ་ཐང་ཐང་རོ་ཅིག་འདུག་ངོ་མ་ཡིན་ན་ད་སློབ་གྲྭ་བུ་མང་པོ་ཡོད་རེད། ཁོར་ཡུག་ནི་འདྲ་གཙང་མ། ད་ང་ཚོ་རྒན་བདག་ཅིག་མང་པོ་བསྡད་རོ། བུ་ཚང་མ་དད་ཤ་དང་གཙང་སྦྲ་ག་ནས་ན་སློབ་སྦྱོང་ག་ན་ག་རེ་ག་ན་ཚང་མ་འབད་དེ་ཅིག་ཚགས་ཚུད་པོ་རོ་ཅིག་བྱས་ཡོད་རེད། ད་ད་ལྟ་ཡིན་ན་ཡང་དེ་ན་རོ་ཅིག་ད་རེད་མི་འདུག་ཡིན་ན་ཡང་ད། སྤྱིར་བཏང་ད་ཁོར་ཡུག་གི་འགྲོ་སྟངས་དང་རྩིས་ཀྱི་འགྲོ་སྟངས་ང་ཚོ་ཅིག་གཏམ་དཔེ་ཅིག་ཡོད། བླ་མ་ཡོད་ཚེ་དད་པ་མེད། དད་པ་ཡོད་ཚེ་བླ་མ་མེད་ལབ་ཡ་ཅིག་ད་དེ་ན་ལོ་ཆག་རོགས་ཆག་རོགས་ཅིག་ཡོད། ད་ཡིན་ནའང་སུ་ཇ་སློབ་གྲྭ་གཅིག་པོ་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ད་སློབ་གྲྭ་ཚང་མ་ཡིན་ན་རེད། དགོན་སྡེ་ཁག་ཚང་མ་ཡིན་ན་མང་པོ་ཅིག་ཡིན་ན་ཆག་སྒོ་རེད་པ། ད་ཨ་ནི་དེའི་སྒང་ལ་ང་ཚོ་ད་བོད་ནས་འགྲོ་ལོ་བོད་ནས་འགྲོ། བོད་ལ་འགྲོ། ཕྱི་རྒྱལ་འགྲོ་ན་ཕྱི་རྒྱལ་འགྲོ། དེ་འདྲ་བྱས་ཙམ་པ་ལ་ད་བཙན་བྱོལ་ནང་ལ་ང་ཚོ་མང་པོ་ཅིག་ག་རེ་ད་ཉུང་ཉུང་ད་བོད་པ་ཉུང་ཉུང་འགྲོ་གི་རེད། དེའི་སྒང་ལ་ཡང་ཧི་མ་ལ་རི་ཅིག་མི་མང་མང་དེ་འདྲ་འགྲོ་ཅིག་ཆགས་ཀྱི་རེད། ཡིན་ན་ཡང་ད་རྒན་ལགས་ཚང་མ་ལ་ད་ལྟ་སེམས་ཤུགས་མ་ཆག་བྱས་འདི་འདྲ་གླ་ཆ་ཡིན་ན་ཡིན་ད་མང་པོ་ད་ཡོད་མ་རེད། ཡིན་ན་སོ་སོའི་མི་རིགས་དང་སོ་སོའི་འགན་ཅིག་ཡག་པོ་ཅིག་འཁྱེར་བྱས་མུ་མཐུད་ནས་དེ་འདྲ་ཞུ་བསྡད་པ་དེ་ལ་ཡང་ང་ཚོའི་ནང་ལ་སེམས་ནས་སྤོབས་པ་འདྲ་ཅིག་སླེབས་འདུག་ཨ་ནི་སེམས་གཏིང་ནས་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་སུ་ཇ་ལ་ཡ་ཚང་མ་ཤེས་བྱ་དགོས་ཞེས་ད་སྤྲོས་ནས་མ་ལྟ་དགོས་ཞུ་བ་དེ་རེད། ཨ་ནི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡིན། དེ་ནས་ད་ཕྱི་ནང་ང་ཚོ་2008་ཀྱི་ལས་གཞི་རེད། ཨ་ནི་ཚར་གཅིག་དེ་སླེབས་ཡིན། ཨ་ནི་ཚར་གཅིག་སླེབས་ཚར་དུས་ཙམ་ལ་ཡ་པར་ཐམས་ཅད་གཅིག་ལྷག་འདུག་མ་ཡོང་སུ་ཇ་རོ། ད་དེ་ཀླན་ཀ་ཡང་སེ་ཡང་སེ་ཡོང་དགོས་ཀྱི་འདུག་ཨ་ནི་གཅིག་མ་ཡོང་ན་སེམས་ལ་ཡ་བདེ་བོ་མི་འགྱུར་རོགས་བྱས་འདུག་ད་ཡིན་ནའི་གང་ལྟར་ཨ་ནི་ད་ལྟའི་ཆར་ལ་ཡ་ཨ་ནི་ང་ཨ་ནི་སྨན་རྩིས་ཁང་གི་དབུས་སྐར་རྩིས་སྡེ་ཚན་ནང་ལོགས་ལ་ཡ་ཨ་ནི་ནད་ཐོག་སྐར་རྩིས་པའི་ངོ་བོ་ཞིག་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ས་གནས་འདྲ་བོ་ཆ་བཞག་ན་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡ་ཨ་ནི་སྐར་རྩིས་པ་གི་འགན་ཁུར་བཞེས་མྱོང་ཡོད། ད་ནང་བཞིན་གྱི་ཨ་ནི་སྦེང་ལོར་ལ་ཡ་ཨ་ནི་སྐར་རྩིས་པའི་གི་འགན་ཁུར་བཞེས་མྱོང་ཡོད། ཨ་ནི་ད་འཚོ་བ་ད་དཔེ་ཆེན་པོ་རེད་དོ། ངའི་འཚོ་བ་རེ་རེ་བཤད་དུས་ཙམ་པ་ལ་ཡ་ཨ་ནི་ཡང་ཡང་ཕལ་ཆེར་ཧ་གོ་ར་ད་མིག་ཆུ་བཏང་ཡོང་གི་རེད། ད་འོ་དེ་བྱས་ཙང་ད་ང་ཚོ་དེ་སླེབས་པ་རེད་བ། ཨ་ནི་རྒན་ལགས་མཉམ་རྒན་ལགས་རྣམ་པ་ལྷན་རྒྱས་མཉམ་པོ་ལ་ཡ་ཨ་ནི་རྩེད་མོ་རྩེ་བྱུང་སོང་། ཨ་ནི་རྩེད་མོ་རྩེ་ག་ལྷ་མོ་དེ་ལ་ཡ་ཆག་པ་ཤོར་སོང་བ། ཨ་ནི་རྟེན་འབྲེལ་རང་ངོས་འཛིན་གྱི་ཡོད་ཁོ་ནས། ཨ་ནི་ རྩེད་མོ་གང་འཚམ་རྩེ་ཡ་བྱུང་བ་དེ་ནས་ཡང་ཆར་པ་བབས་པ་དེ་ངས་ཀྱི་རྟེན་འབྲེལ་ཞིག་ལ་ཡང་ངོས་འཛིན་བྱས་པ། ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡོད། ཨ་ནི་ད་ད་ལྟ་ང་ཚོ་ཞེས་ཆེན་པོ་ཆགས་རྒྱུ་དེ་ཁྱེད་རང་རྣམ་པ་ཚོའི་གསོལ་འདེབས་རེད། རོ་ད་ང་ལ་ཡ་རེ་བ་ཆུང་ཆུང་ཞིག་ཡོད་རོ། རེ་བ་ཆུང་ཆུང་དེ་ག་རེ་ཡིན་ཟེར་ན་རྒན་ལགས་རྣམ་པ་ཚོ་འཕྲོད་བསྟེན་གཟབ་གཟབ་ངེས་པར་དུ་གནང་རོགས་གནང་རོ། གལ་ཆེ་ཤོས་དེ་དངོས་གནས་ཨ་ནི་མི་ཚེ་ནང་ལ་ཡ་ཞལ་ལག་ག་རེ་མཆོད་ཀྱི་ཡོད་པ་ནས་རོ། ཞལ་ལག་མཆོད་དུས་ཙམ་པ་ལ་ཡ་སོ་སོ་ངོས་ནས་ལྟ་གི་བསྡད་གནང་རོགས་ཞེས་ཞུ་ཡོད། གལ་སྲིད་ཞལ་ལག་མཆོད་སྟངས་ནོར་བ་ཡིན་པ་ནས་རོ། ཨ་ནི་ད་ང་ཚོ་ལ་ཡ་དགོས་ཡ་ཅིག་རོ། དེ་ཉུང་ཉུང་ལ་ཕྱིན་པ་ཡིན་ན་རོ། ཨ་ནི་སེམས་ནང་ལ་ཡ་དངོས་གནས་སློབ་གྲྭ་གཞན་པ་ཁེལ་མི་འདུག་རོ། གསོལ་ཇ་ནས་ཅིག་དེ་འདྲས་བྱས་འདས་གྲོངས་སུ་ཕྱིན་བྱས་དེ་འདྲས་གོ་རོ། སེམས་ནང་ལ་ཡ་དངོས་གནས་ཚོར་བ་ལོགས་པ་ཞིག་ཡོང་གི་རོ། ཚང་མ་སྐུ་མཁྱེན། ཨ་ནི་ཞལ་ལག་འདི་སོ་སོ་ངོས་ནས་ཨ་ནི་ཐུགས་འགན་བཞེས་བྱས་མཆོད་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཕལ་ཆེར་མཇུག་སྡོམ་རྒྱག་མཁན་གྱི་ཡིན་ས་རེད། ངའི་མིང་བསམ་འཕེལ་ཚེ་རིང་བྱས། 2002་ལ་སུ་ཇཱ་སློབ་གྲྭ་ལ་ད་ང་ཚོ་བོད་ནས་གསར་དུ་འབྱོར་སྐྱོར་བྱེད་ཡིན་ར། ད་ང་གཙོ་བོ་དེ་ཁྱིམ་ཚང་ནང་ལ་ཕལ་ཆེར་ཏིས་ཆེ་གྲས་ཤིག་ཡིན་ས་ར། ང་ཁྱིམ་ཚང་དགུ་པ་ཨ་མ་ལགས་ད་དུང་བཞུགས་བསྡད་ཤག་དངོས་གནས་ཧང་སང་སོང་། དངོས་གནས་ཨ་མ་ལགས་དངོས་གནས་ཧང་སང་ཡོད། དངོས་གནས་ང་ཚོ་འཕྲོད་བསྟེན་དང་གང་ཅིའི་ཐད་ལ་ཕྲུ་གུ་ལ་ལྟ་སྐྱོང་བྱམས་སྐྱོང་དངོས་གནས་ད་དུང་ཨ་མ་ལགས་མུ་མཐུད་ནས་འདུག་ཕྱག་ལས་གནང་བཞིན་འདུག་དངོས་གནས་དཔེ་དགའ་བོ་བྱུང་སོང་། ད་ནི་འཛིན་གྲྭ་ད་འདི་ནང་ལ་ཁྱིམ་ཚང་འཛིན་གྲྭ་ལྔ་པ་བྱས། ལྔ་པ་ནས་བདུན་པ། བདུན་པ་ནས་ཨ་ནི་བཅུ་པ་བར་དུ་ང་ཚོ་ད་སུ་ཇཱ་རྒན་པ་སློབ་གྲྭ་ནང་འདི་བྱེད་དགོས་ར། འདི་རྗེས་ནས་མ་གི་སྦེལ་ཀོབ་བོད་ཁྱིམ་ལ་འདུག་སེ་ཚན་རིག་གི་སྡེ་ཚན་ནང་འདུག་སེ་སློབ་སྦྱོང་བྱས་ཡིན་ར། ཨ་ནི་སྤྱིར་བཏང་ང་རང་གི་དམིགས་ཡུལ་འདྲ་ཆུང་དུས་ནས་ང་ཚོ་ཕལ་ཆེར་ཨོ་སི་སྐབས་ནས་ཕལ་ཆེར་དགེ་རྒན་འདི་ཚོ་ཞུ་ཡོད་ཀྱི་རེད། ང་ད་ལྟ་བརྗེད་མ་སོང་ར། དམིགས་ཡུལ་ག་རེ་ཡིན་ཟེར་ནས་འདུག་སེ་སྐད་ཆ་དྲིས་ཡོད། ངའི་དམིགས་ཡུལ་འདུག་སེ་ཞུ་ཡོད། ཡང་མིན་ན་སྐད་གྲགས་ཅིག་བྱེད་ཡིན། ཡང་མིན་ན་སྙན་གྲགས་ཅིག་བྱེད་ཡིན་འདུག་སེ་ཞུ་གི་ཡོད་ར། ནམ་རྒྱུན་ནས་ཇི་ལྟར་དམིགས་ཡུལ་འགྲོ་ཡོད་ན་ག་རེ་ཡིན་ནའི་ཞེ་དྲག་ཧ་གོ་མི་འདུག་གཙོ་བོ་ད་ང་ཆུང་ཆུང་ནས་སོ་སོ་ཕ་མ་གྲོངས་ར། ཅིག་མི་ལ་ཕན་ཐོགས་ཡ་གི་ཅིག་དགེ་རྒན་ད་ཕྱི་ལུགས་སྨན་པ་ཅིག་ཡག་པོ་ཅིག་བྱེད་དགོས་བསམ་བློ་ཞིག་འདི་འདྲ་ཅིག་ཡོད་ར། འཛིན་གྲྭ་12་ཐོན་དང་ནས་ནིཊ་ཡི་འདི་ནང་ལ་བྱས་ཡིན་ར། ཡིན་ནའི་འདི་ཁག་པོ་ཞེ་པོ་རེད་ཤག་ཡང་ཡོང་ཐུབ་ཡ་རེད་མི་འདུག་ར། ཨ་ནི་སྨན་རྩིས་ཁང་ནང་ལ་ཅིག་ཐོ་ཞིག་བརྒྱབ་དུས་ད་ང་ཚོའི་སྐབས་སུ་ཕལ་ཆེར་300་ལྷག་ལྷག་ཞིག་འདུག་ར། ཕལ་ཆེར་ཚུད་ཀྱི་མ་རེད་བསམ་སོང་ར། ཡང་རྒན་ལགས་དང་ཨ་ནི་ཁྱིམ་ཚང་ཨ་མ་ལས་བྱེད་ཚང་མ་བཀའ་དྲིན་གྱིས་འདི་ཚུད་སོང་། འདི་ཚུད་ཤོག་དེ་ང་ཚོའི་སྐབས་སུ་དཔེ་འདི་ཚང་མ་བོད་ཡིག་དང་འདི་ཚོ་ཚད་ལྡན་ཞེ་པོ་དཔེ་ཚད་མཐོ་པོ་ཞེ་པོ་ཡོད་རྒྱུ་རེད། ཡིན་ནའི་སོ་སོ་ལས་དབང་དང་ཨ་ནི་རྣམ་པ་ལྷན་རྒྱས་ཀྱི་བཀའ་དྲིན་ལ་བརྟེན་ནས་འདུག་བྱུང་། ཚུད་རྒྱུ་ན་ཚུད་བྱས། ཨ་ནི་ལོ་ལྔ་དང་ཕྱེད་ཀ་བོད་སྨན་སྦྱངས་ཅིག་ད་ང་ཚོ་རིག་གནས་ཆེ་བ་ལྔ་ནང་བོད་ཀྱི་གསོ་བ་རིག་པ་དེ་ཧང་སང་ཡ་རེད་འདུག་ར། སྤྱིར་བཏང་ཚན་རིག་དང་འགྲན་ཟླ་བྲལ་བ་དེ་འདྲ་ཞིག་རེད་ཤག་ཨ་ནི་ད་འདུག་སེ་འདུག་སེ་སྦྱངས་བྱས་ད་ད་ལྟ་ལོ་བཞི་ཨ་ནི་ས་གནས་ལ་འདུག་མ་གི་ཅེན་ནའི་སི་ཊི་ལ་འདུག་སྨན་པ་གི་ཕྱག་ལས་འདུག་བྱེད་བཞིན་པ་ཡིན། ད་འཚོ་བ་ལ་ནི་ད་འཚོ་བ་ཧང་སང་ཡ་རེད་ཤག་ད་ང་འགྲོ་ཡི་ཀྱང་ཅིག་ཞུ་ཐུབ་ཡ་གི་དེ་འདྲ་འདུག་ཅིག་རེད་མི་འདུག་ར། སོ་སོ་ཆུང་ཆུང་ནས་དེ་འབྲི་མོག་འབྲི་མོག་ད་ནང་ལ་ཟ། ཨ་ནི་འཛིན་གྲྭ་མ་གི་སྒྲོག་ཙེ་ནང་ལ་བླུགས། སྐམ་པོ་འདི་ཚོ་ཨ་ནི་ཚོགས་ཐེངས་བར་གསེང་སྐབས་སུ་འདི་འདྲ་ཟ་མྱོང་ཡོད་རྒྱུ་དྲན་ཡིན་ར། དངོས་གནས་དེ་ནང་བཞིན་གྱི་སོ་སོ་བོད་ནས་སླེབས་དུས་ཙམ་པ་གལ་སྐུ་ཅིག་མེད་པ་འདི་འདྲ་སླེབས་བཞག་རྒྱུ་གང་ཟག་ཅིག་ཡིན་དུས་ཙམ་པ་ཨ་ནི་ཁྱིམ་ཚང་ཨ་མ་ཨ་ནི་ལས་བྱེད་ཨ་ནི་དགེ་རྒན་ལྷག་པར་དུ་ད་ང་རང་གི་ཞུ་བསྡད་རྒྱུ་བོད་ཡིག་དངོས་གནས་ཀ་ཁ་ཡག་པོ་ཤེས་མེད་མ་ཤེས་མཁན་ཅིག་ཡིན་ར། སྤྱིར་བཏང་འདི་འདྲ་ལ་དེ་ཕན་ལེགས་རྒྱུ་རེད་ལ་དེ་ཁྱད་མཚར་པོ་འདུག་ཡིན་ནའི་ཡང་འདི་འདྲ་མ་ཤེས་མཁན་གང་ཟག་ཅིག་ཡིན་དུས་ཙམ་པ་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་འདུག་སེ་ད་ ད་སོ་སོ་དཀའ་ལས་བརྒྱབ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ལམ་སྟོན་གནང་རེད། འོ་ད་འདི་གི་བཀའ་དྲིན་ཉག་ཅིག་ལ་བརྟེན་ནས་ཡིན་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚང་མ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་ཡས་ཆེད་དུ་ད་དེ་རིང་འདུག་སླེབས་ཡིན། ཡ་ད་ཏི་ཡོང་ཡིན་ད། ཨོ་ཧོ་ཧོ། ཨ་ནི་ཡིན་ན། གང་མི་ཞིག་ཡིན་ད། ཞེ་དྲག་མེད། འཕྲོད་བསྟེན་དང་དེ་བསམ་བཏང་འདུག་འཕྲོད་བསྟེན་བསམ་བཏང་ཟེར་ད་ཨམ་ཆི་ལ་གྲྭ་ས་ཡོད་མ་རེད་ད། ཞེ་དྲག་ཐིམ་མི་ཞིག་མོ། དེ་རོ་ར་དེ། གཞན་དག་ཞེ་དྲག་མོ་ནས། སྐད་དེ་སྐད་དེ་ག་ལ་ད་མ་ཐོག་པའི་དང་། ཆམ་པ་རྒྱག་ར་མི་རྒྱག་ད་དེ་ཆམ་པ་རྒྱག་ར་དེ་དེ་ཞིག་ག་མེད་ག་མེད་དེ་ག་མེད། དེ་ཉུང་ན་འོ། རྒན་ཚེ་མུར་ལ། ལོ་ལོ་ལོ་སུ་ལ། དེ་རྒན་ཚ་རིང་ལ། I don't want ཁ་ལག་པ་ནི་ལ་ཡོང་དགོས། अच्छे से क्लोज अप लो। ཡ་བཀྲ་ཤིས་ཕུན་ཚོགས་ལགས་ཡིན་ད། མཉེས་པོ་གནང་གོ། ཨ་ཕུར་ཙི་ཡིན་ད། ཨ་དེ། སོ་སོ་རེད། དེ་ད་ང་ཚོའི་ཡུལ་ནས་མེད་ན་མའི་ཁལ། ད་དེ། མཉེས་པོ་གནང་ཨ་ལོ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཨ་ལ་མ་སྦྱིན་བདག་ང་ཡིན་མ་འགྲོ་ད་སྦྱིན་བདག་ཤིན་ཏུ་རེད་ད། རོ་ད་རྒན་ལགས་ད་སྦྱིན་བདག་ཡིན། རོ་ལགས་ཤིག་ཡིན། ལགས་སོ། ད་དེའི་གཤམ་འདི་ལ་ཡ་རྡ་ས་སྒོར་གཞས་ཚོགས་པའི་ངོས་ཀྱི་སྣེ་ཁྲིད་ཞུ་མཁན་སློབ་ཕྲུག་གཉིས་དེ་ང་ཚོའི་གི་སློབ་ཟུར་རེད་ཤག་ཁོ་རང་གཉིས་ཀྱིས་ཡིད་དུ་གཟིགས་འབུལ་ཞུ་གི་རེད། རྣམ་པ་ཚོ་སྤྲོ་པོའི་ངང་ནས་གཟིགས་རོགས་གནང་ཞུ་ཡིན་འདུག། ཨ་ནི་བརྙན་དེ་དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནས་མུ་མཐུད་མཇལ་ཆོག་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་གསར་པ་འདི་ཡིན་པ་ཡིན་ན་ཚོགས་ཞུགས་གནང་རྒྱུ་དེ་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནང་བཞིན་གྱི་འབྲེལ་ཡོད་ཚོ་ལ་བརྒྱུད་སྐུར་གང་མང་གནང་རོགས་གནང་འདུག་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན་འདུག་ལགས་སེ།